ཁྲིད་དེ་ནང་བཞིན་རེད། ད་སྐབས་སུ་བབ་པ་དོན་དུ་ཁ་ཏའི་རྩ་བ་དེ། ད་ཕུང་པོ་རྟག་ཏུ་ཟད་པའི་སྐོམ་པ་ཞེས་པ་དེ་ལ་ད་རྩ་བའི་ས་བཅད་ལྔ་འདུག་བ། བདག་ཏུ་གང་ལྟ་བ་ཐམས་ཅད་ཕུང་པོ་ཁོ་ནར་ལྟ་བ་ཟད་པའི་དོན་བཤད་པ། མདོ་གཞན་ལ་བརྟེན་ནས་ཕུང་པོའི་ཚོགས་ཙམ་བདག་མེད་པར་བཤད། ཕུང་པོའི་ཚོགས་པ་ཙམ་གྱི་ཡུད་ཀྱིས་བསྐལ་པ་བདག་ཡིན་པ་བཀག་ཕུང་པོའི་ཚོགས་པ་བདག་ཏུ་འདོད་པ་ལ་གནོད་བྱེད་གཞན་བསྟན། ཐེ་བའི་བདག་དེ་མཁོ་སྤྲོད་ལ་སོགས་པ་ལ་བརྟེན་ནས་བཏགས་པ་གསུངས་པ་ཟེར། ད་དེ་ས་བཅད་ལྔ་འདུག་བ་དེ། ད་ང་ཚོ་ཕུང་པོ་ལྔ་ལ་བརྟེན་ནས་ང་ངོ་མྱོང་གི་རེད་ལ། ཨ་ནི། ད་དེ་འདི་མདོ་དེ་འདི་རེད་བ་དེ། ཁོ་ཚོ་གི་ཕུང་པོ་བདག་ཏུ་འདོད་ཡག་གི་ཁུངས་གཏུགས་ས་མདོ་དེ། དགེ་སློང་དག་དགེ་སྦྱོང་ངམ་བྲམ་ཟེ་སུ་གང་དག་ཟེར། རེད་བ། བདག་གོ་སྙམ་དུ་ཡང་དག་པར་རྗེས་སུ་ལྟ་བ་དེ་ནི་ཕུང་པོ་ལྔ་པོ་འདི་དག་ཁོ་ན་ལ་ཡང་དག་པར་རྗེས་སུ་ལྟ་བའོ། ད་དེ་རེད་བ། མདོ་ད་ཕུང་པོ་བདག་འདོད་དགོས་ཡག་ཁུངས་གཏུགས་ས་མདོ་དེ་དེ་རེད། དགེ་སློང་། བྲམ་ཟེ། དགེ་སྦྱོང་། དེ་ག་འདྲ་ཞིག་ཡིན་ཡིན་ཀྱང་རེད་ཟེར་ལ། མདོར་ན་ཁོ་ཚོ་གི་བདག་གོ་སྙམ་དུ་ལྟ་གི་རེད་ལ། ཅི་འདྲ་ལྟ་གི་འདུག་ཟེར་ན་ཕུང་པོ་ལྔ་པོ་འདི་དག་ཁོ་ན་ལ་བདག་ལྟ་གི་འདུག་ཟེར། རེད་བ། བདག་གོ་སྙམ་དུ་བསམ་བློ་གཏོང་གི་རེད་ལ། ཕུང་པོ་ལྔ་པོ་ཁོ་ན་ལ་བདག་ལྟ་བསྡད་ཀྱི་ཡོད་ཙང་ད་ཕུང་པོ་ལྔ་པོ་དེ་བདག་རེད་གི་ཟེར་བསམ་རེད་བ་དེ། མདོ་དེ་ལ་བརྟེན་ནས་དེ་བསམ་གྱི་ཡོད་རེད་བ། བྱས་ཙང་ང་བདག་ཏུ་གང་ལྟ་བ་ཐམས་ཅད་ཕུང་པོ་ཁོ་ན་ལ་ལྟ་བ་རེད་ཟེར་དེ་གསུང་ཡག་གི་མདོ་དེ་ཡིན་ནི་ག་དོན་དག་བཤད་པ་ཟེར། ཁོ་ཚོ་གི་མདོ་དེ་ལ་བརྟེན་ནས་ཕུང་པོ་ལྔ་བདག་རེད་བསམ་གྱི་ཡོད་རེད་བ། ད་དེའི་མདོ་དེའི་དོན་དག་བཤད་པ་ཟེར། ད་ལྟ་མདོ་དེ་ལས་མདོ་གཞན་ལ་བརྟེན་ནས་ཨ་ནི་ཕུང་པོའི་ཚོགས་པ་དེ་བདག་མིན་པའི་གནས་སྟངས་བཤད་པ་ཟེར། ཨ་ནི་ཕུང་པོའི་གི་ཚོགས་པའི་ཡུལ་དེ་ཨ་ནི་བདག་བཀག་པ་ཟེར། ཕུང་པོའི་ཚོགས་ཙམ་བདག་ཏུ་འདོད་པ་ལ་གནོད་བྱེད་ཀྱི་རིགས་པ་གཞན་བསྟན་པ་ཟེར། རེད་བ། ཐེ་བའི་གི་བདག་དེ། གདགས་གཞི་སྐྱེ་བོ་ཁམས་དྲུག་ལ་བརྟེན་ནས་བཏགས་ཙམ་ཡིན་པ་གསུངས་ཚུལ་བསྟན་པ་ཟེར། ད་ས་བཅད་ལྔ་འདུག་བ་དེ། དང་པོ་དེ། ད་དང་པོ་དེ་ལ། ལུང་གི་དགོངས་པ་དགག་བྱ་བྱས་པའི་དགག་ཕྱོགས་ནས་ཡིན་པ་བསྟན། སྒྲུབ་ཕྱོགས་ནས་ཡིན་དུ་ཆུག་ཀྱང་ཕུང་པོ་བདག་ཏུ་མིན་པ། བདག་ཏུ་བསྟན་པ་མིན་པ། དེ་དག་ལ་གཞན་གྱིས་བརྩེ་བ་སྤོང་བ་ཟེར། ད་ས་བཅད་དང་པོ་དེ་ལ། མདོ་ཡིན། ཕུང་པོ་ལྔ་པོ་འདི་དག་ཁོ་ན་ལ་ལྟ་དགོས་ཟེར་དེ་ཡོད་དེ་རེད་བ། བདག་ཏུ་ལྟ་བ་དེ་ཕུང་པོ་ལྔ་པོ་འདི་དག་ཁོ་ན་ལ་ལྟ་དགོས་ཞེས་པའི་མདོ་ཡི་གི། མདོ་ཡི་དགོངས་པ་དེ། ག་རེ་ཟེར་ན་དགག་ཕྱོགས་ནས། ཕུང་པོ་ལྔ་པོ་འདི་དག་ཁོ་ན་ལ་ལྟ་ཟེར་རེད། ཕུང་པོ་ལྔ་པོ་ལས་ཕུང་པོ་ལས་དོན་གཞན་པ། ཕུང་པོ་ལས་དོན་གཞན་པའི་གི་བདག་དེ་བཀག་པའི་ཆེད་དུ། ཨ་ནི་ཕུང་པོ་ལྔ་པོ་ཁོ་ན་ལ་ལྟ་ཟེར་ནས། དཔེར་ན་ཁ་སང་ཁ་སང་མོ་སེ་ཙམ་མོ་ཟེར་རེད་ལ། འཇིག་རྟེན་གྱི་བྱེད་པ་པོ་གི་བཀག་རེད་ཟེར་སོང་བ་དགག་ཕྱོགས་ནས། དགག་ཕྱོགས་ནས། ཁམས་གསུམ་པོ་སྐད་འདྲེས་བྱེད་པ་པོའི་འཇིག་རྟེན་བྱེད་པ་པོ་དེ་བཀག་པ་རེད་བ་མ་གཏོགས་དེ་གི་ཨ་ནི་གཟུགས་བཀག་པ་མ་རེད་ཟེར་སོང་བ། དེ་ནང་བཞིན། ཕུང་པོ་ལྔ་པོ་ཁོ་ན་ལ་ལྟ་ཟེར་བའི་ཕུང་པོ་ལྔ་པོ་ཁོ་ན་ཟེར་གྱི་གི་ཁོ་ན་དེ་གི་ཕུང་པོ་ལས་ཕུང་པོ་ལས་ལོགས། ཕུང་པོ་མ་ཡིན་གྱི་གི་བདག་གིས་བཀག་པ་མ་རེད། ཕུང་པོ་ལྔ་པོ་ཁོ་ན་ཟེར་བའི་ཁོ་ན་དེ་གི་ཕུང་པོ་ལས་དོན་གཞན་དང་རྫས་གཞན་བདག་དེ་བཀག་ཡག་གི་ཆེད་དུ་དེ་ནི་ཕུང་པོ་ལྔ་པོ་ཁོ་ན་ལ་ལྟ་ཟེར་ལབ་རེད། འོ་དེའི་དོན་དག་དེ་བཤད་རེད་ད། ལུང་གི་དགོངས་པ་ཟེར་ཕུང་པོ་ལྔ་པོ་ཁོ་ན་ལ་ལྟ་ཟེར་དེ་ཁོ་ན་ཞེས་པའི་ལུང་དེ་གི་དགོངས་པ་དེ་ཅི་རེད་ཟེར་ན་ཕུང་པོ་མ་ཡིན་པའི་གི་བདག་བཀག་པ་མ་རེད་ཟེར་ཁོ་ན་ཟེར། ཁོ་ན་ཟེར་བ་དེ་ག་རེ་བཀག་གི་ཡོད་རེད་ཟེར་ན་ཕུང་པོ་ལས་ངོ་བོ་ཐ་དད་པ། ཕུང་པོ་ལས་རྫས་ལོགས་ཀ་ཡོད་པའི་བདག་དེ་ནི་ག་རེ་བཀག་པ་ཡོད་རེད་ཟེར། བྱས་ཙང་ལུང་གི་དགོངས་པ་དགག་བྱ་བྱས་པའི་དགག་ཕྱོགས་ནས་ཡིན་པ་ཟེར་རེད་ལ་གོ་གི་འདུག་བ། ཕུང་པོ་ལས་ངོ་བོ་གཞན་དང་རྫས་གཞན་གྱི་བདག་དེ་བཀག་པའི་དགག་ཕྱོགས་ནས་གི་གསུངས་ཡོད་རེད་ཟེར། སྒྲུབ་ཕྱོགས་ནས་ཡིན་དུ་ཆུག་ཀྱང་ཟེར། རེད་བ། ད་ཕུང་པོ་ལྔ་པོ་འདི་དག་ཁོ་ན་ལ་ལྟ་ཟེར་དེ་བཞིན་དེ་ད་སྒྲུབ་ཕྱོགས་ནས་ཕུང་པོ་ལྔ་པོ་ཁོ་ན་ལ་ལྟ་ཟེར་བ་ནང་བཞིན་ཕུང་པོ་ལྔ་དེ་བདག་ཡིན་ཟེར་བསྟན་དུ་ཆུག་ཀྱང་ཟེར། དེ་ཡིན་པའི་དབང་དུ་བཏང་ན་ཡང་ཕུང་པོ་བདག་ཞེས་འགྲིག་གི་མ་རེད་ཟེར། དེ་རྟག་པ་མཐའ་འཛིན་བཤད་རེད་བ། ཕུང་པོ་ལྔ་པོ་ཁོ་ན་ལ་བདག་ཏུ་ལྟ་ཟེར་ལབ་ཀྱི་རེད་ལ། ཕུང་པོ་ལྔ་པོ་ད་ག་རང་བདག་ཡིན་ཟེར་ཡ་དེ། ལུང་གི་དགོངས་པ་དེ་སྒྲུབ་ཕྱོགས་ནས། ཕུང་པོ་ལྔ་བདག་ཡིན་ཟེར་བ་ནང་བཞིན་ཁ་ཐུག་ད་ག་རང་ཕར་སྒྲུབ་པའི་ཕྱོགས་ནས་ཕུང་པོ་ལྔ་བདག་ཡིན་ཟེར་ཡིན་པའི་དབང་དུ་བཏང་ན་ཡང་འགྲིག་གི་མ་རེད་ཟེར། སྒྲུབ་ཕྱོགས་ནས་ཡིན་དུ་ཆུག་ཀྱང་ཕུང་པོ་བདག་ཏུ་བསྟན་པ་མིན་པ། ད་དེ་ལ་གཞན་གྱིས་བརྩེ་བ་སྤོང་གི་འདུག་བ། ད་དང་པོ་དེ། གང་ཞིག་བརྟེན་པའི་ཕུང་པོ་བདག་གི་ཞེས་གསུངས་པ་དེའི་ཕྱིར་ཕུང་པོ་བདག་བདེན་ན་དེ་ནི་ཕུང་ལས་གཞན་དག་འགོག་པ་སྟེ་གཟུགས་བདག་མིག་སོགས་བདག་གཞན་གསུངས་ཕྱིར་རོ། ད་ག་རེ་ཟེར་ན་ད་གིན་མདོ་དེ་ཡི་དགོངས་པ་དེ། ཨ་ནི་ཕུང་པོ་ལས་ངོ་བོ་ཐ་དད་པ་དང་ཕུང་པོ་ལས་རྫས་གཞན་ཞིག་གི་དགག་ཕྱོགས་ནས་བདག་འགོག་པ་དེ་རེད་ཟེར། ཕུང་ལས་གཞན་བདག་འགོག་པ་བསྟན་ཟེར་ཐ་མ་དེ། དེ་ནི་ཟེར་ག་རེ་ལུང་བསྟན་ན། ཕུང་པོ་ལྔ་པོ་འདི་དག་ཁོ་ན་ལ་ཡང་དག་པར་རྗེས་སུ་བལྟའོ་ཞེས་པའི་མདོ་དེའི་དགོངས་པའི་དོན་དེ་ནི། ག་རེ་རེད་ཟེར་ན། ཕུང་པོ་ལས་ཕུང་པོ་ལྔ་ལས་ངོ་བོ་གཞན་དང་རྫས་གཞན་གྱི་མུ་སྟེགས་པའི་གི་བཏགས་དེ་ཡག་གི་བདག་དེ་འགོག་པ་བྱེད་དེ་རེད་ཟེར། འགོག་པ་དེ་ཟེར་དེ་འགོག་པའི་དོན་དེ་རེད་ཟེར། རྒྱུ་མཚན་གང་གིས་ཤེ་ན་ཟེར། རེད་བ། ཨ་ནི་བསྟན་པའི་ཕུང་པོ། ཕུང་པོ་ལྔ་པོ་འདི་དག་ཁོ་ན་ལ་བརྟག་གོ་ཞེས་གསུངས་པ་དེ། ཨ་ལས་ད་དེ་རེད་མི་འདུག་དེ་ཚེ་རེད་མི་འདུག་ད། ཁྱེད་རང་གི་ཕུང་པོ་བདག་དེ་ཡ་དེ་ར། ད་ངས་ད་ལྟ་ཨུ་ཚུགས་ཀྱིས་འགྲེལ་བཤད་རྒྱག་ཐུབ་དེ་ཚོ་ནོར་བཞིན་འདུག་ད། ཁྱེད་རང་གི་ཕུང་པོ་ལྔ་པོ་བདག་ཡིན་གསུངས་དེ་ཡ་དེ་བདག་ཡིན་ཟེར་ཁས་ལེན་ཡའི་རྒྱུ་མཚན་ཅི་རེད་ཟེར་ན། བདག་ཅག་གི་སྟོན་པ་དེ་གི་ཕུང་པོ་ལྔ་པོ་ཁོ་ན་ལ་བདག་གོ་ཞེས་གསུངས་འདུག་ག་ཟེར། རེད་བ། དེའི་རྒྱུ་མཚན་གྱིས་ཨ་ནི་ཁྱེད་རང་ཕུང་པོ་ལྔ་པོ་དེ་བདག་ཡིན་ཟེར་འདོད་ཀྱི་ཡོད་ན་ཟེར། སྟོན་པས་ཕུང་པོ་བདག་གི་ཞེས་གསུངས་པ་དེའི་ཕྱིར་ཕུང་པོ་བདག་དེ་ན་ཟེར་ཨ་གོ་སོང་བ་དེ། བྱས་ཙང་ཁྱེད་རང་གི་ཕུང་པོ་ལྔ་པོ་དེ་བདག་ཡིན་ཟེར་འདོད་ཡ་དེ། ཕུང་པོ་བདག་འདོད་ན་ཟེར་དེ་དེ་ཁ་གི་དང་པོ། ཁྱེད་རང་གི་ཕུང་པོ་ལྔ་པོ་དེ་བདག་ཡིན་ཟེར་འདོད་དགོས་ཡ་དེ། ག་རེ་བྱས་ནས་འདོད་པ་ཡིན་ཟེར་ན། གང་གི་ཕྱིར་འདོད་པ་རེད་ཟེར་ན། བདག་ཅག་གི་སྟོན་པས་ཕུང་པོ་ལྔ་པོ་ཁོ་ན་ལ་བདག་གོ་ཞེས་གསུངས་འདུག་ག་དེ་འདྲ་བྱས་ན་ཡིན་ན་ངས་འདོད་པ་ཡིན་ཟེར་ལུང་དེ་ལ་བརྟེན་ནས་འདོད་པ་ཡིན་ཟེར་གི་ཡིན་ན། དེ་འགྲིག་གི་མ་རེད་ཟེར་ད། འགྲིག་གི་མ་རེད་ཟེར། རྒྱུ་མཚན་གང་ཡིན་ཟེར་ན། ལུང་དེ་ཡི་དོན་ནི་ཟེར་ད་གོང་མ་དེ། ལུང་དེ་ཡི་དོན་དེ་ག་རེ་ཟེར་ན། ལུང་དེ་ཡི་དོན་ནི། ཕུང་པོ་བདག་ཡིན་ཟེར་བསྟན་སྟངས་མ་རེད་ད། ག་རེ་ཟེར་ན་ཕུང་པོ་ལས་ངོ་བོ་གཞན་དང་རྫས་གཞན་གྱི་བདག་མ་ཡིན་ཟེར་ནས་འགོག་པ་རེད་ཟེར་དེ་རེད་ད་ཟེར། འོ་དེ་འདྲ་བྱས་ན་ད། དེ་ནི་ཕུང་ལས་གཞན་བདག་འགོག་པ་དེ་ཟེར་དེ་རེད་འདུག་བ། རྒྱུ་མཚན་དེ་རེད། ཕུང་པོ་ལས་ངོ་བོ་གཞན་དང་རྫས་གཞན་གཅིག་གི་བདག་དེ་བཀག་པ་རེད་མ་གཏོགས། ཕུང་པོ་མ་ཡིན་པའི་བདག་ཅིག་བཀག་པ་མ་རེད་ད་ཟེར། དེ་ལ་ག་རེ་བྱས་ནས་ཟེར་ན་དེ་ལྟར་མིན་པ་དེ་གཟུགས་སོགས་ཕུང་པོ་བདག་མིན་ཟེར་ནས་བཅོམ་ལྡན་འདས་ཀྱིས་མདོ་གཞན་དང་གཞན་ལས་གསུངས་པའི་ཕྱིར། གཟུགས་བདག་མིན་ཟེར་མདོ་གཞན་གསུངས་སོ་རོ། གཟུགས་ལ་སོགས་པའི་ཕུང་པོ་དེ་དག་ནི་ག་རེ་བདག་མ་ཡིན་ཟེར་ནས་མདོ་གཞན་ལས་ཡང་གསུངས་འདུག་ག་ཟེར། འོ་དེ། འོ་ཡ་ད་གང་ཕྱིར་གཟུགས་ཚོགས་བདག་མིན་འདུ་བྱེད་ཀྱང་། མ་ཡིན་འདུ་བྱེད་རྣམ་མིན་རྣམ་ཤེས་ཀྱང་། མིན་པར་མདོ་གཞན་ལས་གསུངས་དེ་ཡི་ཕྱིར། མདོ་དེས་ཕུང་པོ་བདག་ཅེས་གཞན་མ་ཡིན། འོ་ཡ་ད་དེ་མདོ་དེས་ཕུང་པོ་བདག་ཅེས་གཞན་མ་ཡིན་ཟེར་དེ་ཡི་དེ་རེད། བཅོམ་ལྡན་འདས་ཀྱི་མདོ་གི་ནང་ལོགས་ལ། ཨ་ནི། ཅི་འདྲའི་བསྟན་བྱ་འདུག་ཟེར་ན། མདོ་བསྟན་ཟེར་མདོ་གི་ནང་ལ་ཟེར། མདོར་ཟེར་ཏེ་མདོ་གི་ནང་ལ། བསྟན་ཟེར་ཏེ་ག་འདྲའི་བསྟན་བྱ་འདུག་མདོ་གི་ནང་ལ་ཨ་ནི། ཕུང་པོ་བདག་ཡིན་ཟེར་བསྟན་པའི་རྒྱུ་མཚན་གཅིག་གིས་ཁྱེད་རང་ཕུང་པོ་བདག་ཅན་ཡིན་ཟེར་གཞན་འགྲིག་གི་ཡོད་མ་རེད་ཟེར། རེད་བ། མདོ་གི་ནང་ལ་བསྟན་པ་ག་འདྲ་བསྟན་བཞག་ཟེར་ན་ཕུང་པོ་དེ་བདག་ཡིན་ཟེར་བསྟན་བཞག་དེ་ཡིན་ཙང་ངས་ཕུང་པོ་བདག་ཡིན་ཟེར་འདོད་ཀྱི་ཡིན་ཟེར་དེ་ཡིན་དེ་གཞན་ནི་འགྲིག་གི་མ་རེད་ཟེར། རེད་བ། ཕུང་པོ་བདག་ཅེས་གཞན་མ་ཡིན་ཟེར། རྒྱུ་མཚན་ཅི་རེད་ཟེར་ན་ད་དེ་ཡོད་ཁར་རྒྱུ་མཚན་གང་གིས་ཞེ་ན་ཟེར། རེད་བ། ཨ་ནི་གཟུགས། གཟུགས་དང་ཚོར་བའི་གཟུགས་ཀྱི་ཕུང་པོ་དང་ཚོར་བའི་ཕུང་པོ། ཨ་ནི་བདག་མ་ཡིན་ཟེར་གསུངས་བཞག་ཟེར། ད་ག་ནང་བཞིན་འདུ་བྱེད་ཀྱི་ཕུང་པོ་ཡང་བདག་མ་ཡིན། འདུ་བྱེད་ཀྱི་ཕུང་པོ་ཡང་ཨ་ནི་ག་རེ་བདག་མ་ཡིན། རྣམ་ཤེས་ཀྱང་ཨ་ནི་ག་རེ་བདག་མ་ཡིན་ཟེར་ནས་བཅོམ་ལྡན་འདས་ཀྱིས་མདོ་གཞན་ལས་གསུངས་འདུག་ག་ཟེར། ད་འདི་ག་འདི་ད་གིན་ཡིན་འདི་མགོ་དེ་མ་གསལ་པོ་བཟོ། འདི། གཟུགས་སོགས་ཕུང་པོ་རྣམས་བདག་མ་ཡིན་པ་མདོ་གཞན་ལས་གསུངས་འདུག་ཟེར་ལ་རེད་བ། གཟུགས་སོགས་ཕུང་པོ་རྣམས་བདག་མ་ཡིན་ཟེར་མདོ་གཞན་ལས་གསུངས་ཡིན་ན་མདོ་ག་བ་ལས་གསུངས་འདུག་ཟེར་ན་མདོ་འདི་རིགས་གསུངས་ཞེས་སུ་གསུངས་སྟངས་ཤིག་རེད། གཟུགས་བདག་མ་ཡིན། ཚོར་བ་བདག་མ་ཡིན། འདུ་ཤེས་བདག་མ་ཡིན། འདུ་བྱེད་བདག་མ་ཡིན། རྣམ་ཤེས་བདག་མ་ཡིན་ཟེར་ན་ཨ་ནི་མདོ་ནང་གསུངས་འདུག་ག་ཟེར། དེ་ཕུང་པོ་བདག་མ་ཡིན་གྱི་གསུང་ཡག་གི་མདོ་དེ་ངོ་སྤྲོད་བཟོ། ད་དེའི་མདོ་དེ། ད་གིན་དང་པོ་གི་མདོ་དེ། ག་རེ་ཡིན་པ། ད་ལྟ་ལྟས་ངན་གྱི་མདོ་གཞན་གསུང་ཡག་གི་མདོ་དེ་ག་རེ་ཡིན་པ། ད་འདི་ཅི་བསམ་བློ་གཏོང་གི་ཡོད་རེད་དོ། ད་ངས་ད་ལྟ་མདོ་གཞན་ཟེར་དེ་མདོ་དེ། འཇིག་ལྟ་གཉིས་ཤེས་དེ་ངའི་མདོ་དེ་མེད་འགྲོ་སོང་། དཔེར་ན། དབུ་མ་འཇུག་པ་ན། གཟུགས་བདག་མ་ཡིན་བདག་ནི་གཟུགས་བདག་མིན། གཟུགས་ལ་བདག་མེད་བདག་ལ་ཡང་གཟུགས་ཡོད་མིན། དེ་ལྟར་རྣམ་འགྱུར་ཕུང་ཀུན་ཞེས་བྱ་སྟེ། དེ་ལྟར་བདག་དང་ལྟ་བ་གཉིས་ཤེས་ཏེ། ཟེར་ནས་འཇིག་ལྟ་ཉེར་ཞི་བསྟན་གྱི་འདུག་དེ་འཇིག་ལྟ་ཉེར་ཞི་དེ་གི་ག་རེ་ཟེར་ན་གཟུགས་བདག་ཏུ་ལྟ་བ། གཟུགས་བདག་ཏུ་ལྟ་བ། བདག་གཟུགས་སུ་ལྟ་བ། དེ་ནི་བདེན་པར་ལྟ་བ། མི་བདེན་པར་ལྟ་བ་ཟེར་ནས་དེ་བཤད་རེད་བ། ད་དེའི་མདོ་དེ་གཅིག་གི་དེ་ནི་གཟུགས་བདག་ཏུ་ལྟ་ཡ་དང་ནི་བདག་གཟུགས་སུ་ལྟ་ཡ་དེ་གཅིག་འཇིག་ལྟ་རེད་ཟེར་གསུངས་ཤིག་འདུག་བྱས་ཙང་ད་དེ་ཕུང་པོ་ལྔ་པོ་རེ་རེ་ནས་བདག་མ་ཡིན་བསྟན་མཁན་གྱི་མདོ་དེ། འཇིག་ལྟ་ཉེར་ཞི་བསྟན་མཁན་གྱི་མདོ་དེ་མེད་འགྲོ་བསམ་གྱི་འདུག་ང་ཚོ་ཁྱེད་རང་དེར་འཆད་ན་ཅི་ཡོང་གི། ད་འདི་རེད་ཀྱི་ངས་ཚེ་ཚད་སུ་བཤད་གི་བདག་མི་ས་ཧ་གོ་ཡོད་མ་རེད་དེ། གཟུགས་སོགས་བདག་མ་ཡིན་བསྟན་པའི་མདོ་གཞན་དེ་ག་རེ་བཞག་ཟེར་གི་དེ་ཅི་བཞག་གི་རེད་བ། ད་ག་རེ་བཞག་ཟེར་གྱི་དེ། གཟུགས་སོགས་ཕུང་པོ་ལྔ་པོ་བདག་མ་ཡིན་བསྟན་པའི་མདོ་གཞན་དེ་ག་རེ་བཞག་ཟེར་ན། འཇིག་ལྟ་ཉེར་ཞི་བསྟན་མཁན་མདོ་དེ་ཅིག་བཞག་ཟེར། ངས་ད་ནི་དེ་བཞག་གི་མེད་འགྲོ་བསམ་གྱི་འདུག་ཟེར། འཇིག་ལྟ་ཉེར་ཞི་བསྟན་མཁན་མདོ་དེ་ཅིག་རེད་བ། ད་རྙོག་དྲ་ཚ་ཤོས་འདི་ད་ལྟ་དེ། ཁོ་ཚོ་ཕུང་པོ་བདག་དང་དེ་ཡི་ཁུངས་གཏུགས་ས་གི་མདོ་དེ། དགེ་སློང་དང་། དགེ་སྦྱོང་ངམ་བྲམ་ཟེ་ཟེར་སྒྲུང་འདུག་བ་དེ། བྲམ་ཟེ་སུ་དག་ཅིག་བདག་གོ་སྙམ་དུ་ཡང་དག་པར་རྗེས་སུ་ལྟ་བ་དེ་ནི་ཉེ་བར་ལེན་པའི་ཕུང་པོ་ལྔ་པོ་འདི་དག་ཁོ་ན་ལ་ཡང་དག་པར་རྗེས་སུ་ལྟའོ་ཟེར་གྱི་མདོ་བཞིན་དུ། ད་མདོ་དེ་ར་འདི་མདོ་དེ་ལ་བརྟེན་ནས་ཕུང་པོ་ལྔ་བདག་ཏུ་གསུངས་ཡིན་ར། འདི་མདོ་དེ་ག་རེ་མདོ་ཟེར། མདོ་དེ་ག་ག་གསུངས་ཡིན་རེད། མདོ་དེ་ཅི་འདྲ་ཅི་འདྲ་རེད་ཟེར། ད་ངས་འདི་ཅི་ཚེ་ཡི་དེ་ཅི་ནི་རོགས། བདག་ཏུ་འདོད་ཡག་གི་ཁོང་ཚོ་གི་ཁུངས་གཏུགས་ས་མདོ་གཙོ་བོ་འདི་གཏུགས་གི་འདུག་ད་དེ་ཕུང་པོ་བདག་ཏུ་བཀག་མཁན་གྱི་ཟླ་བ་གྲགས་པ་དང་དེ་ནི་ལེགས་ལྡན་འབྱེད་ལ་སོགས་པ་དང་། མང་པོ་ཕུང་པོ་བདག་བཀག་རེད། མདོ་དེ་མདོ་མ་རེད་གི། ཁྱེད་རང་ཚོ་ཁུངས་གཏུགས་ས་དེ་མདོ་མ་རེད་ཟེར་ཅིག་བཀག་གི་མི་འདུག་བ་དེ། མདོ་དེའི་དགོངས་པ་ཁྱེད་རང་ཚོ་ལེན་ཤེས་མི་འདུག་ཟེར་བཀག་གི་འདུག་བ་མ་གཏོགས། བྱས་ཙང་ད་མདོ་དེ། ད་མདོ་ག་རེ་ག་རེ་རེད། མདོ་དེ་ག་རེ་ག་རེ་གི་ཕྱིན་ཆད་རེད། རེད་བ། མདོ་དེ་ཅི་འདྲ་ཅི་འདྲ་རེད་ཟེར་ནས་ནི་ཉག་ཅིག་བཟོ་དགོས་ཡ་རེད་འདུག་ད་ངས་ཉག་ཅིག་གོ་ལ་གོ་ཚ་བྱས་ཡི་དེ་རྙེད་མ་སོང་ཟེར། ད་ཀརྨ་པའི་གི་ཅི་ཡི་དེ་རག་གི་མི་འདུག་ཟེར། མདོ་དེ། ད་ག་ནོ་ཟེར་བསྟན་བཅོས་ཀྱི་ནང་ལོགས་ལ་འདི། མདོ་དེ་ཤེས་བྱ་དྲངས་ཡ་དེ་བསྟན་བཅོས་ཁ་ཤས་ཁ་ཤས་ནང་སུ་མི་འདུག་དེ། དེ་འདྲ་ཡིན་ཙང་འདི་མདོ་དེ་ཅི་འདྲ་ཡིན་ན་སོ་བསམ་བློ་བཏང་གི་ཡ་ཅིག་ཆགས་གི་འདུག་བ། དེ་གཉིས་པ་དེ་མདོ་གཞན་ལས་གསུངས་ཟེར་བའི་མདོ་གཞན་དེ་ཡང་ག་རེ་རེད་ཟེར་ད། མདོ་གཞན་དེ་ཡང་ག་རེ་རེད་ཟེར་ནས་མདོ་གཞན་ལས་གསུངས་ཟེར་དེ་མ་ཟད་མདོ་གཞན་དེ་མཛུབ་གུ་བཙུགས་མི་འདུག་དེ་མདོ་གཞན་ལས་དེ་ག་རེ་རེད་ཟེར་ན། ད་ང་དོ་སི་ཚེ་པོ་དང་ནི་མདོ་གཞན་དེ་འཇིག་ལྟ་ཉེར་ཞི་བསྟན་མཁན་མདོ་དེ་ཅིག་བཞག་གི་མེད་འགྲོ་བསམ་གི་འདུག་ག་རེ་ཟེར་ན་འཇིག་ལྟ་ཉེར་ཞི་བསྟན་མཁན་མདོ་དེ་ཅིག་གཟུགས་སོགས་ཕུང་པོ་བདག་མ་ཡིན་པ་གསུངས་ཡོད་རེད་བ། ད་འདི་མདོ་དེའི་དགོངས་པ་དགག་ཕྱོགས་ནས་ཡིན་པ་དེ་གསུངས་པ། ད་གཉིས་པ་དེ་མདོ་དེ་ཡི་དགོངས་པ་དེ་སྒྲུབ་ཕྱོགས་ནས་ཡིན་དུ་ཆུག་ཀྱང་ཨ་ནི་ཕུང་པོ་བདག་ཏུ་འདོད་པ་མི་རིགས་པ་དེ་གསུངས། ཕུང་པོ་དག་ཀྱང་རྒྱུ་མཚན་ཕུང་རྣམས་ཀྱི། ཚོགས་པ་ཡིན་ཕྱིར་ཕུང་པོའི་ངོ་བོ་མིན། འགལ་མི་འདུ་བ་གོ་ཕུང་པོ་ཉིད་ཀྱང་མིན། དེ་མེད་ཕྱིར་ན་ཚོགས་པ་མ་ཡིན་ནོ་ཟེར། ཨ་ཡ་ད་ག་རེ་ཟེར་ན། ད་ད་ལྟ་མདོ་དེ་ཡི་དོན་དེ་ཕུང་པོ་ལྔ་པོ་ཁོ་ན་བདག་ཡིན་གསུངས་པ་ནང་བཞིན་ཕུང་པོ་ལྔ་བདག་གལ་སྲིད་ཡིན་པའི་དབང་དུ་བཏང་ཀྱང་ཡང་། ཡིན་པའི་དབང་དུ་བཏང་ཀྱང་ཟེར་གྱི་དེ་སྒྲུབ་ཕྱོགས་ནས་ཡིན་དུ་ཆུག་ཀྱང་ཟེར་ཡ། ཕུང་པོ་ལྔ་བདག་ཕུང་པོ་ལྔ་དེ་གལ་སྲིད་བདག་ཡིན་པའི་དབང་དུ་བཏང་ཀྱང་། འགྲིག་ཡ་མི་འདུག་ཟེར་ཡོད། རེད་བ། ཕུང་པོ་དག་ཀྱང་རྒྱུ་མཚན་ཕུང་རྣམས་ཀྱི། ཚོགས་པ་ཡིན་ཕྱིར། རེད་བ། ཕུང་པོ་ལྔ་པོ་ཕུང་པོ་ལྔ་པོ་ལ་བདག་གོ་ཟེར་མདོ་ལས་བརྗོད་པའི་རྒྱུ་མཚན་དེ་ལ་བརྟེན་ནས་ཕུང་པོ་རྣམས་ཀྱི་ཚོགས་པ་དེ་བདག་ཡིན་ཟེར་གྱི་ཡིན་ན། ཡིན་དུ་ཆུག་ཀྱང་། རེད་བ། ཡིན་དུ་ཆུག་ཀྱང་ཨ་ནི་ཕུང་པོ་དེ་གི་ངོ་བོ་དེ་བདག་ཡིན་ཟེར་ན་འགྲིག་གི་མ་རེད་ཟེར། ཕུང་པོའི་ངོ་བོ་མིན་ཟེར་ན་ཕུང་པོའི་ངོ་བོ་དེ་ཅི་རེད། བདག་ཡིན་ཟེར་ན་འགྲིག་གི་མ་རེད་ཟེར། ད་དེའི་རྒྱུ་མཚན་དེ་འོག་ལ་བཤད་ཡོད། རེད་བ། ཕུང་པོ་དག་ཀྱང་རྒྱུ་མཚན་ཕུང་རྣམས་ཀྱི། ཚོགས་པ་ཡིན་ཕྱིར་ཟེར་གོ་གི་འདུག་བ། ཕུང་པོ་ལྔ་པོ་ཁོ་ན་ལ་བདག་གོ་ཟེར་མདོ་ལས་བརྗོད་པའི་གི་རྒྱུ་མཚན་གྱིས། ངས་ཚེ་ཟེར་དེ་རྒྱུ་མཚན་གོ་གི་རེད་ཟེར་ལབ་ཡིན་པ་དེ། དེ་བརྗོད་པའི་རྒྱུ་མཚན་གྱིས་ཨ་ནི་ཕུང་པོ་རྣམས་ཀྱི་ཚོགས་པ་བདག་ཡིན་ཟེར་ཁྱེད་རང་ལབ་གི་ཡིན་ན། ཡིན། དེ་ཡིན་དུ་ཆུག་ཀྱང་ཕུང་པོའི་ངོ་བོ་བདག་ཡིན་ཟེར་ན་ཁྱེད་རང་འགྲིག་གི་མ་རེད། ད་རྒྱུ་མཚན་བཤད་གི་ཡོད། རྒྱུ་མཚན་ཅི་རེད་ཟེར་ན། བདག་ཟེར་དེ་ཡ་དེ། ཨ་ཡ། ཨ་ནི། བདག་ཟེར་དེ་ཡ་དེ་ཕུང་པོའི་གི་འགན། ཕུང་པོ་གི་འདུ་བ། ཕུང་པོ་གི་དཔང་པོ་རེད། བདག་ཟེར་དེ་ཡ་དེ་ཕུང་པོ་རྣམས་ཀྱི་གར་ཆོག་རེད། ཕུང་པོ་ལ་འགན་འཁུར་མཁན་དེ་ཡང་བདག་རེད། མགོ་ནས་རྐང་པའི་བར་དུ་སོ་སོའི་ཡན་ལག་ཆ་ཤས་འགན་འཁུར་དེ་མཁན་དེ་བདག་རེད། བྱས་ཙང་ཕུང་པོའི་གི། ཀོ་ལ་ལ་སོགས་པའི་རང་གི་གི་ཕུང་པོ་འདི་རྒྱུད་ལ་འགན་འཁུར་བྱེད་དེ་མཁན་དེ་བདག་རེད་བ། དེ་ཕུང་པོ་བདག་དེ་ཕུང་པོ་གི་འགན་དེ་རེད་བ། འགན་འཁུར་དེ་མཁན་དེ། ཕུང་པོ་འདི་གི་ནི་ག་རེ་ཟེར་གི་རེད། ཕུང་པོའི་གི་སྣང་རྒྱུ་དང་ཕུང་པོའི་གི་ལས་ཀ་ལས་སྟངས་སྡུག་ཤོས་དེ་གི་མར་བཀག་ནས་འདི་ནས། བཟང་ཕྱོགས་ལ་ཅིག་བཀག་བསྡད་མཁན་དེ་ཡོད་དེ་ནི་བདག་རེད་བ། ཕུང་པོ་དེ་བདག་འདི་མཁན་དེ་རེད་བ། ངན་པའི་རིགས་དེ་མར་འདི་བསྡད་མཁན་དེ་རེད་བ། ཡང་བདག་དེ་ཕུང་པོའི་གི་ཡོང་སྒོ་བཟོ་གི་འདུག་དང་བཟོ་གི་མི་འདུག་སོགས་ནས་ལས་ཉོན་གྱི་ངའི་དཔང་པོ་ན་དེ་བདག་རེད་བ། རེད་བ། བྱས་ཙང་ང་བདག་ཟེར་དེ་ཅི་དེ་ཕུང་པོའི་འགན་ཡང་ཆོག་གི་ཡོད་རེད། ཕུང་པོའི་འདུ་བ་ཡང་ཆོག་གི་ཡོད་རེད། ཕུང་པོའི་དཔོན་པོ་རེད། ཕུང་པོའི་ཚོགས་པ་དེ། རེད་བ། ཕུང་པོའི་ཚོགས་པ་དེ་ཕུང་པོའི་འགན་མ་རེད། ཕུང་པོ་དེ་བདག་བཞག་འགྲིག་མ་རེད་ལབ་སོང་བ། ག་རེ་བྱས་ནས་ཟེར་ན་ཕུང་པོ་དེ་བདག་གི་འགན་ཡང་མ་རེད་བ། བདག་གི་འདུ་བ་ཡང་མ་རེད་བ། བདག་གི་དཔོན་པོ་ཉིད་ཀྱང་མ་རེད་བ། རྒྱུ་མཚན་དེའི་ཕྱིར་ན་ཁྱེད་རང་ཕུང་པོའི་ཚོགས་པ་བདག་ཡིན་ཟེར་འགྲིག་མ་རེད་ལ། འགན་མིན་འདུ་བ་དཔོན་པོ་ཉིད་ཀྱང་མིན། དེ་མེད་ཕྱིར་ན། དེ་མེད་ཕྱིར་དེ་ནི་ག་ཚོགས་པ་བདག་མ་ཡིན་ཟེར་རེད་བ། འགན་མ་རེད། འདུ་བ་མ་རེད། དཔོན་པོ་ཉིད་ཀྱང་རེད་མི་འདུག་ག། བདག་དེ་འགན་དང་འདུ་བ་དང་དཔོན་པོ་རེད། འགན་དང་འདུ་བ་དང་དཔོན་པོ་དེ་མེད་པའི་ཕྱིར་ནི་ཕུང་པོ་དེ་རེད་བ། ཨ་ཡ། ཕུང་པོའི་ཚོགས་པ་དེ་བདག་ཡིན་ཟེར་འགྲིག་མ་རེད་ཟེར་ལ། ད་ཕུང་པོ་དེ་བདག་གི་འགན་ཡིན་པ་དང་ནི་དཔོན་པོ་ཡིན་པ་དེ་ཀྱི་ཁུངས་མདོ་དྲངས་འདུག་བ། ད་ལྟ་དེ། བདག་ཉིད་བདག་གི་འགན་ཡིན་ཏེ། བདག་ཉིད་བདག་གི་དགྲ་ཡིན། ལས་དང་ངན་པ་བྱེད་པ་ལ། བདག་ཉིད་བདག་གི་དཔོན་པོ་ཡིན་ཟེར། ད་དེ་མདོ་དེ་ཚིག་གསལ་པོ་ཚིག་དྲངས་འདུག་བ། ད་འདི། མདོ་དེ་མི་འདི་ཆེ་གི་ནི་མ་ལ་ཆེད་དུ་བྱས་པའི་ནི་ཆེད་དུ་བྱས་པའི་མདོ་ཡིན་གསུངས་འདུག་བ་དེ། བདག་ཉིད་བདག་གི་འགན་ཡིན་ཏེ། བདག་ཉིད་བདག་གི་དགྲ་ཡིན། ལས་དང་ངན་པ་བྱེད་པ་ལ། བདག་ཉིད་བདག་གི་དཔོན་པོ་ཡིན་ཟེར་ཏེ་མདོ་དེ་དེ་ག་བ་ལས་དྲངས་པ་རེད་ཟེར་ན། ཆེད་དུ་བྱས་པའི་མདོ་ཡིན་ནི་ག་རེ། ཞུས་ཚིག་ཡིན་ཟེར་ནས་འོ་དེ་མཁྱེན་བྱ་དང་། ད་དེ་ཕལ་ཆེར་ཏག་ཏག་ཡིན་གྱི་རེད། ད་སྤྱིར་བཏང་ནང་གི་མདོ་དེ་གལ་ཆེན་པོ་བཟོ་ནས་འགྲོ་གི་འདུག་བ་དེ། ད་རྒྱལ་བ་དོན་གྱིས་དག་པའི་ཡང་ཡང་བསླབ་བྱ་བྱས་དེ་བཞིན་དེ་རེད། ཡང་གི་དགེ་བའི་བཤེས་གཉེན་རྣམ་པ་བླ་མ་གོང་མ་རྣམས་ཀྱིས་ང་ཚོ་ལ་བསླབ་བྱ་བྱས་དེ་བཞིན་དེ་ཡིན། བདག་གི་དགྲ་ཡིན་ཟེར་ལ། ལས་དང་ངན་པ་བྱེད་པ་ལ་བདག་ཉིད་བདག་གི་དཔོན་པོ་ཡིན་ཟེར། ད་དངོས་གནས་དྲང་གནས་རེད་འགའ། སོ་སོ་གི་ལས་དེ་ཡག་པོ་ཞིག་སྒྲིག་ཤེས་ཡོད་ན་འདྲ། ལས་དེ་དུས་ཆོག་ཞིག་བཟོ་ཤེས་ཡོད་ན་འདྲ། ད་མི་མང་པོ་ལྐོག་ཏུ་བྱས་དེ་ད་ཅི་ཁྲག་གོ་ལ་མ་རེད། མི་དཔེ་མི་སྲིད་ཀྱི་གི་པའི་མགོ་བདེ་འོང་དུ་སངས་རྒྱས་དྲིན་ཅན་རྒན་པོ་དེ་ཅིག་དེ་ངའི་གནས་ཚུལ་ལ་ལས་ཀ་བསྡུར་ངེས་སྲིད་ཀྱི་ལས་ནི་མི་ང་སོ་ལ་པའི་རྣམ་པ་བཟང་མདོག་ཁ་པོ་ཞེ་པོ་ཞིག་བསྟན་ནས་དེ་ནས་འགྲོ་བསྡད་གི་དེ་ད་དེ་སོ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 ་གི་དཔོན་པོ་བཟོ་གི་རེད་མ་གཏོགས་མི་གཞན་གི་དཔོན་པོ་བཟོ་ཐུབ་མ་རེད་ད། ཨ་ཡ་ད་དེ་ག་རེ་གསུངས་པ་རེད་ཟེར་ན་ཕུང་པོའི་གི་བདག་ཕུང་པོ་ཟེར་དེ་བདག་ཡིན་ན་འགྲིག་གི་མ་རེད་ཟེར། ག་ཡིན་ཟེར་ན་ཕུང་པོ་ཁོ་རང་ཁོ་རང་འགན་ཡིན་ཟེར་ན་འགྲིག་གི་མ་རེད་བ། ཨ་ནི་གང་ཟག་ཟེར་དེ་དེ་ཕུང་པོའི་གི་འགན་དང་ཕུང་པོའི་གི་འདུ་བ་དང་ཕུང་པོའི་གི་དཔོན་པོ་བྱས་བཞག་ཟེར། ཕུང་པོའི་ཚོགས་པ་དེ་ཕུང་པོའི་འགན་དང་འདུ་བ་དང་ཨ་ནི་ག་རེ་ཡིན། འོ་ཡ། ཨ་ནི་དཔོན་པོ་ཡིན་ཟེར་ན་འགྲིག་གི་མ་རེད་ཟེར་དུ་ཟེར་གྱི་བཀག་པ་རེད། ད་འདི་ཁ་ཅིག་དེ་གི་ཚིག་བཙན་པོ་འདི་རེད། འདི་བཙན་པོ་དེ་དཔེ་གལ་ཆེན་པོ་ཡིན་གི་བསམ་གི་ཡོད་ངས་ལྟ་ན། རེད་བ། ད་ཁ་ཅིག་དེ། དེ་ཁོ་གལ་ཆེན་པོ་ཡོད་ས་ཁོ་ས་བཤད་ལུགས་སུ་དྲངས་འདུག་བ། ད་ཁ་ཅིག་དེ་གི་ཅི་བརྩི་བ་རེད་ཟེར་ན་ཕུང་པོའི་ཚོགས་པ་དེ། ཕུང་པོའི་ཚོགས་པ་དེ། ཨ་ནི་རང་གི་ཀོ་ལག་ལ་སོགས་པའི་ཆ་ཤས་རྣམས་ཀྱི་ལས་ངོ་བོ་ཐ་དད་དུ་མེད་པ་ཡིན་ཙང་ཕུང་པོའི་ཚོགས་པ་དེ། ཀོ་ལག་ལ་སོགས་པའི་ཆ་ཤས་ཚོགས་པའི་ཕུང་པོའི་ཚོགས་པ་དེ། རེད་བ། ཕུང་པོའི་ཚོགས་པ་དེ། ཀོ་ལག་ལ་སོགས་པའི་ཆ་ཤས་རྣམས་ཀྱི་འགན། ཆ་ཤས་རྣམས་ཀྱི་འདུ་བ། ཆ་ཤས་རྣམས་ཀྱི་དཔོན་པོ་ཡིན་ཟེར་ན་འགྲིག་གི་རེད་བ། འདི་དངོས་གནས་ངས་གནད་འགག་ཆེན་པོ་ཞིག་མཐོང་གི་ཡོད་རེད་ད། འདི་བསམ་བློ་ཡང་ཡང་གཏོང་གི་ཡས་ཤིག་ཆགས་ཀྱི་ཡོད་ད། དཔེར་ན། རྐང་པ་ལག་པ། གཟུགས་དང་ཚོར་བ་འདུ་ཤེས་འདུ་བྱེད་ཟེར་དེ་དེ་ཕུང་པོའི་ཆ་ཤས་ཤིག་རེད་བ། ཆ་ཤས་དེ་དག་ཚོགས་པའི་ཚོགས་པ་གི་ཚོགས་པ་ཞིག་རེད་བ། ཚོགས་པ་དེ་ཕུང་པོའི་ཆ་ཤས་དེ་དག་གི་འགན། འདུ་བ། དཔོན་པོ་ཡིན་ཟེར་ན་འགྲིག་གི་རེད། རེད་བ། དེ་འདྲ་ཡིན་ཙང་ཆ་ཤས་དེ་དག་ལྡན་པའི་ཆ་ཤས་ཀྱི་ཚོགས་པ་དེ་བདག་ཡིན་ཟེར་འགྲིག་གི་རེད་ཟེར། རེད་བ། ད་དེ་བཙན་པོ་དེ་རེད་ད་ཟེར། བཙན་ཡ་དེ་བཙན་ཡ་རེད་ད་ཟེར། གཞན་གྱི་བཙན་པོ་ཟེར་བཙན་གཞན་གྱི་ཚིག་བཙན་ཅི་བཙན་རྒྱག་ཡ་དེ་བཙན་རྒྱག་ཡ། ད་དེའི་བརྩི་བ་དེ་ཕར་བཀག་ཡི་དེ་ལ་འདི་ནི་བཀག་འདུག་བ། དེ་ཚེ་དེ་ཡི་ཡན་ལག་ཚོགས་གནས་རྣམས། ཤིང་རྟ་ཉིད་འགྱུར། ཤེས་རྟགས་དོན་ལྡོག་མཚུངས། ཕུང་པོའི་ཆ་ཤས་ཀྱིས་ཚོགས་པའི་ཚོགས་པ་དེ་བདག་ཏུ་ཡིན་པར་འདོད་པ་དེའི་ཚེ། དེའི་ཚེ་ཟེར་ན་བདག་ཏུ་འདོད་པ་ཡིན། བདག་ཏུ་འདོད་ཀྱི་ཡིན་ན། རྒྱུ་མཚན་དེའི་ཕྱིར་ན་ཟེར་སྐད་ཆ། དེའི་ཚེ་དེའི་ཚེ་ཟེར་དེ་ཀ་ཀ་ལ་དེའི་ཚེ་ལ་གོ་གི་རེད་དེ། ཀ་ཀ་ལ་རྒྱུ་མཚན་ལ་གོ་གི། གཞུང་ཆེན་པོ་དེ་ཀྱི་དེའི་ཚེ་ཟེར་དེ་རྒྱུ་མཚན་མང་ཆེ་རྒྱུ་མཚན་གོ་གི། རེད་བ། ད་དེའི་ཚེ་ཟེར་དེ་རྒྱུ་མཚན་དེའི་ཕྱིར་ཟེར་དེ་གོ་གི་ཡོད། ག་རེ་ཟེར་ན། ཕུང་པོའི་ཆ་ཤས་ཚོགས་པའི་ཚོགས་པ་དེ་ཨ་ནི་གང་ཟག་ཏུ་འདོད་པའི་རྒྱུ་མཚན་དེའི་ཕྱིར་ན། རེད་བ། དེའི་ཚེ་ཟེར་རྒྱུ་མཚན་དེའི་ཕྱིར་ན། དེ་ནས་ཤེས་རྟགས་དེ་ཡི། དེ་ཡི་ཟེར་ག་རེ། ཤེས་རྟགས་དེ་ཡི་ཡན་ལག་རེད་བ། ཤེས་རྟགས་དེ་ཡི་གི་ཡན་ལག་དེ་དག་ཡན་ལག་གི་ཚོགས་པ་དེ་དག་ཕྱོགས་གཅིག་ལ་ཚུར་མནན་ནས། ཕྱོགས་གཅིག་ལ་སྤུངས་བཞག་ས་དེ་དག་ཡང་ཨ་ནི་ཤེས་རྟགས་རེད། རེད་བ། ཤེས་རྟགས་དེ་ཡི་ཡན་ལག་འཕོ་ལོ་དང་། ད་དེ་ཁོ་རང་རྫས་རིལ་དང་། ད་ཤེས་རྟགས་ལ་ཡན་ལག་འདྲ་མི་འདྲ་འདུག་དེ་དག་ནང་ཨ་ནི་ཚོགས་པ་དེ་དག་ཕྱོགས་གཅིག་ཚུར་སྤུངས་བཞག་བཞག་ན་དེ་ཡང་ཤེས་རྟགས་རེད་བས། ཤེས་རྟགས་ཀྱི་ཡན་ལག་ཚོགས་པ་རེད་བ་ཟེར། རེད་བ། ཤེས་རྟགས་འགྱུར་འགྲོ་གི་འདུག་དེ་འདྲའི་ཕྱོགས་གཅིག་ལ་སྤུངས་ནས་ཆ་ཤས་ཚང་མ་མ་ཚང་བ་མེད་པར་ཕྱོགས་གཅིག་ལ་རུག་རུག་བཟོས་ནས་ཚོགས་པ་ཕྱོགས་གཅིག་ལ་སྤུངས་པ་མནན་པ་དེ་རྣམས་ཡང་ཨ་ནི་ག་ཤེས་རྟགས་ཉིད་དུ་འགྱུར་འགྲོ་གི་འདུག་ག་རེ་ཟེར་ན། ཕུང་པོའི་གི་ཆ་ཤས་ཚོགས་པ་དེ་གང་ཟག་ཡིན་ཟེར་ལབ་ཀྱི་འདུག་ཨ། ཆ་དེ། ཤེས་རྟགས་དེ་རང་གི་ཆ་ཤས་ལ་བརྟེན་ནས་ཤེས་རྟགས་བཏགས་པ་དེ་དང་། བདག་དེ་རང་གི་ཕུང་པོ་ལ་བརྟེན་ནས་བདག་བཏགས་པ་གཉིས་པོ་དེ་རྣམ་པ་ཀུན་ཏུ་མཚུངས་པའི་ཕྱིར། རེད་བ། ཤེས་རྟགས་དོན་ལྡོག་མཚུངས་ཟེར་ནས་དེ་ཁོ་ཆ་འདྲའི་རིགས་པ་བཀོད་ཡོང་འདུག་བ། མདོར་ན། ཤེས་རྟགས་ཀྱི་ཡན་ལག་དེ་ཀྱང་མ་ཚང་བ་མེད་པར་ཕྱོགས་གཅིག་ལ་སྤུངས་ནས་བཞག་བཞག་ཡ་དེ་ཤེས་རྟགས་ཡིན་པར་ཐལ། རེད་བ། ཕུང་པོའི་གི་ཆ་ཤས་མ་ཚང་བ་མེད་པར་ཚོགས་པའི་ཚོགས་པ་དེ་ག་རེ། གང་ཟག་ཡིན་པས། དེ་རྟགས་ཀྱི། ད་རྟགས་དེ་ལ་ཁྱབ་པ་ཡོད་པར་ཐལ། ཤེས་རྟགས་དེ་རང་གི་ཆ་ཤས་ལ་བརྟེན་ནས་ཤེས་རྟགས་བཏགས་པ་དང་། བདག་དེ་རང་གི་ཕུང་པོ་ལ་བརྟེན་ནས་བདག་བཏགས་པ་གཉིས་པོ་དེ་ཀུན་ནས་མཚུངས་པའི་ཕྱིར། ད་དེ་འདྲ་ཅིག་བཀག་པ་རེད་ད། ད་འདི་ལ་བསམ་བློ་གཏོང་གི་ཡོད་པས་མང་པོ་འདི་བསམ་ཡིན་ད། ད་ན་དེ། རེད་བ། ད་དངོས་གནས་དྲང་གནས་ཟེར་དེ་སྟོང་ཉིད་ཀྱི་ལྟ་བ་ཟེར་དེ་དེ་ག་བ་གི་ན་འདིའི་མཚམས་དེ་ལ་གི་ས་རེད་བསམ་ས་རེད་ཤག་བསམ་བློ་གཏོང་གི་ལན་འདི་ལན་གཏོང་གི་ས་རེད་བསམ་ས་རེད་ཤག་ད་ང་རང་ཡིན་ན། འདིའི་མཚམས་དེ་གལ་གནད་ཆེན་པོ་ཞིག་མཐོང་བསྡད་ཡོད། རེད་བ། ཕྱོགས་གཅིག་ནས། ད་ཕྱོགས་གཅིག་ནས་ད་ལྟ་དཔལ་ལྡན་ཟླ་བ་གྲགས་པའི་རིགས་པ་དེ་དངོས་གནས་རིགས་པ་ཞིག་རེད་དེ། བསམ་བློ་གཞན་ཞིག་བཏང་བ་ཡིན་ན། ད་ད་ལྟའི་ཚོགས་པ་བདག་ཏུ་ཁས་ལེན་མཁན་ཁོ་ཚོ་ངོས་ལ་བལྟས་ནས་རིགས་པ་དེ་དེ་ཚོ་ནུས་པ་མེད་མཁན་ནང་བཞིན་དུ་ཆོ་མེད་མཁན་ནང་བཞིན་མཐོང་གི་ཡོད་རེད་བ། ད་ཕྱི་ཚོགས་པ་བདག་མི་ལེན་མཁན་གྱི་ལྟ་གྲུབ་སྨྲ་མཁན་དེའི་ངོས་ནས་བལྟས་ན་འདི་རིགས་པ་ཞིག་རེད། རེད་བ། ཕྱོགས་གཞན་ཞིག་བལྟས་ན་དེ་འདྲ་གི་མི་འདུག་དཔེར་ན། ཤེས་རྟགས་ཀྱི་ཡན་ལག་མ་ཚང་བ་མེད་པར་མར་ལྷུར་བཏང་ནས། ཤེས་རྟགས་ཀྱི་ཡན་ལག་དེ་མར་ལྷུར་བཏང་ནས། ཤེས་རྟགས་ཀྱི་ཡན་ལག་དེ་ལྷུར་བཏང་ནས་མ་ཚང་བ་མེད་པར་ཕྱོགས་གཅིག་གི་རུག་རུག་བཞག་ནས་དེ་ཤེས་རྟགས་རེད་བས་ཟེར་ན་སུ་གཅིག་གིས་ཤེས་རྟགས་རེད་ཟེར་གི་མ་རེད་བ། དེ་ལྟ་བས་དེ་ཤེས་རྟགས་ཐལ་བ་གཏོང་ར་བ་དེ། ཤེས་རྟགས་ཀྱི་ཡན་ལག་དེ་མར་ལྷུར་བཏང་ནས་ནི་མ་ཚང་བ་མེད་པར་ཆ་ཚང་དུ་ཕྱོགས་གཅིག་ལ་རུག་རུག་བཟོས་སྤུངས་བཞག་ས་དེ་ཤེས་རྟགས་ཡིན་པར་ཐལ། ཕུང་པོའི་ཚོགས་པ་དེ་ནི་གང་ཟག་ཡིན་པས་ཞེས་ཟེར། དེ་གཉིས་མགོ་མཚུངས་ཀྱི་རིགས་པ་བཏང་ར་བ། དེ་ང་ཚོ་བསམ་བློ་བཏང་ནས་དེ་གཉིས་ཕྱོགས་གཅིག་ནས་ཚུར་བཟོ་ས་ཅི་མི་འདུག་བ། ཤེས་རྟགས་ཡན་ལག་རེ་གཅིག་མར་སིལ་བུ་སིལ་བུ་བཏང་ནས་ནི་མ་ཚང་བ་མེད་པར་ཕྱོགས་གཅིག་ཚུར་རུག་རུག་བཟོ་བསྡད་ཡ་དེ་དེ་ཤེས་རྟགས་རེད་ཟེར། རུ་སྡེ་གོང་མས་ཟེར་གི་མ་རེད་བ། ད་དེ་གྱི་ཕར་ལྷུར་ཆ་ཚང་སྤྲད་ཚར་བ། ཤེས་རྟགས་ཡན་ལག་དེ་གྱི་ཕར་ལྷུར་སྤྲད་ཆ་ཚང་མ་ཆ་ཚང་ངོ་ཚོ་ལྷུར་སྤྲད་ཚར་ཚར་གི་དེ་ཕ་གི་ཚོགས་པ་དེ་ཤེས་རྟགས་ཡིན་ཟེར་ན་ག་འདྲ་ན་ཞིག་རེད་བ། དེ་ཁྱད་པར་འདུག་བ། ཅོག་ཙེ་ནང་བཞིན་ཡིན་ན་ཅོག་ཙེ་ལས་ཡག་གི་ཆ་ཤས་མ་ཚང་བ་མེད་པ་དེ་ཕྱོགས་གཅིག་ལ་སྤུངས་བཞག་བསྡད་ན་ཁོ་ཅོག་ཙེ་རེད་ཟེར་མ་རེད་བ། དེ་ཆ་ཤས་དེ་ཀྱི་ད་ཕར་ཚུར་སྤྲད་བཟོ་གི་ཅིག་བཟོ་ལྟ་བལྟས་གི་ཅིག་བལྟས་ཅིག་ཕར་སྤྲད་གི་ཅིག་སྤྲད་ཆ་ཚང་བཟོ་ནས་ཚུར་བྲིས་ཚར་ར། ཆ་ཤས་ཆ་ཚང་བཟོ་ནས་ཅོག་ཙེ་གི་ཚུར་བྲིས་ཚར་བའི་སྐབས་ལ་དེ་ཚོགས་པ་དེ་ཅོག་ཙེ་ཡིན་ཟེར་ན་མི་འགྲིག་པ་ག་རེ་ཡོད། རེད་བ། དེ་འདྲ་ཡིན་ཙང་ད་ངས་ག་རེ་བཤད་ཀྱི་ཡོད་ཟེར་ན། ངས་སྤྱིར་བཏང་ཁྱེད་རང་ལ་ཡང་ཡང་བཤད་ཚར། ད་ནམ་རྒྱུན་ང་ཚོ་འདུག་ཟེར་ནས་ཁྱེད་རང་གིས་འདི་ལྟ་འདི་ཅི་ཅོག་ཙེ་བསམ་གི་རེད་བ། རེད་བ། ད་ག་ནང་བཞིན་ཅོག་ཙེ་དེ་ལ་བུམ་པ་ཡོད། ཕ་གིའི་བུམ་པ་སྣང་གི་རེད། བུམ་པ་ཟེར་ངོས་འཛིན་བཟོ་གི་ཡོད་རེད་བ། རེད་བ། ད་ཁྱེད་རང་གི་ནམ་རྒྱུན་གི་ཕ་གི་གི་སྣང་བསྡད་ཡ་གི་ཕ་གི་བུམ་པ་ཟེར་ངོས་འཛིན་བཟོ་བསྡད་ཡ་དེ། འགྱུར་ས་རེ་ས་ན་ཡོད་དེ་ངས་བུམ་པ་ཟེར་དེ་བཞིན་དུ་ཅོ་འགྱུར་ས་རེ་ས་རེ་གི་ན་ཅོ་ཚེ་ཚོ་ནོ་དེ་ང་ལྟ་ན་བུམ་པའི་ཚོགས་པ་དེ་བུམ་པ་ཅོ་ཚེ་ཚོགས་པ་དེ་ཅོ་ཚེ་སོང་དེ་ཞིག་འགོ་སོང་དེ་ཞིག་ད་དེ། དེའི་ཚེ་བུམ་པའི་ཚོགས་པ་དེ་བུམ་པ་ཡིན་སོང་དེ་ཞིག་འགོ་སོང་དེ་ཞིག་ཅོ་ཚེ་གི་ཚོགས་པ་དེ་ཅོ་ཚེ་ཡིན་སོང་དེ་ཞིག་འགོ་སོང་དེ། དེ་བསམ་བློ་དོ་བོ་སུ་ཅིག་བཏང་པ་ཡིན་ན་དེ་བསམ་པ་ནང་བཞིན་མ་རེད་སོང་དེ་ད་ནི་ཁྱེད་རང་བུམ་པ་ཡིན་སོང་དེ་བུམ་པ་མ་རེད། ཅོ་ཚེ་རེད་སོང་དེ་དེ་ཅོ་ཚེ་མ་རེད། རེད་བ། ཐང་གི་ཁྱེད་རང་བུམ་པ་ཡིན་བསམ་དེ་ཞིག་དེ་བུམ་པ་ཡིན། ཁྱེད་རང་ཐང་གི་བུམ་པ་ཞིག་ཕ་ལ་ཅིག་ཤ་དེ་ཤེར་དེ་བུམ་པ་ཡིན་བསམ་དེ་ཡིན། ཅོ་ཚེ་ཞིག་ཕ་ཤ་དེ་ཤེར་དེ་ཅོ་ཚེ་ཡིན་བསམ་དེ་ཤེར། རེད་བ། བྱས་ཙང་། དེ། བུམ་པ་ཤ་དེ་ཡ་དེ་དང་བུམ་པ་ཇི་ལྟར་ཤ་བ་དེ་བུམ་པ་ཡིན་བསམ་དེ་ཡིན་དེ་ཅོ་ཚེ་ཇི་ལྟར་ཤ་དེ་བ་དེ་ཅོ་ཚེ་ཡིན་བསམ་པ་ཡིན་ན་ཁྱི་ཚོགས་པ་དེ་ཁོ་བསམ་དེ་གི་འདུག་བསམ་དེ་ཤེར། ཚོགས་པ་ཀོ་རེ་དེ་ཀོ་ཞིག་འགོ་བསམ་ཤེར། ཚོགས་པ་ཀོ་ཀོ་དེ་རེ་དེ་ཀོ་ཀོ་དེ་ཞིག་འགོ་བསམ་དེ་ཤེར་རེད་བ། རེད་བ། ད་ནང་བཞིན། ཨ་མ་སྔ་རབས་པ་དེ་ཀྱི་བུམ་པ་བུམ་པས་སྟོང་། གཞི་མེད་རྩ་བྲལ་ཟེར་སྐད་ཆ་བཤད་གི་འདུག་བུམ་པ་བུམ་པས་སྟོང་ཟེར་ཏེ་ང་ཚོ་ཕ་གི་གི་ཐ་མལ་པ་ལ་ཁོ་བུམ་པ་སྣང་དེ་བཤད་རོགས། ཁོ་བུམ་པ་རེད་བསམ་དེ་བཤད་རོགས། དེ་ངས་ཡིན་ན་ཁོ་བུམ་པ་རེད་མེད་ཙང་བུམ་པ་བུམ་པས་སྟོང་། རེད་བ། དེ་ད་སྔ་རབས་པའི་བུམ་པ་བུམ་པས་སྟོང་ཟེར་དེ་ག་བ་དེ་དེ་འདྲ་ཞིག་ཏུ་སླེབས་ཡོད་ས་རེད་བསམ་གི་འདུག་ཟེར། ང་ཚོ་ཐ་མལ་པ་ལ་ཁོ་བུམ་པ་རེད་བསམ་ངེས་ཚོད་བཟོ་བསྡད་ཡ་དེ། ཕ་གི་ཡང་སུ་ཁྲ་དེ་བུམ་པ་རེད་བསམ་ངེས་ཚོད་བཟོ་བསྡད་ཡ་དེ། དེ་ངའི་གནས་ཚུལ་ཁོ་བུམ་པ་ཕ་ཤི་མ་རེད་བསམ་གི། དེ་ཁོ་བུམ་པ་བཀག་གི་རེད། བུམ་པ་བུམ་པས་སྟོང་ཟེར་སྔ་རབས་པའི་གི་བསམ་བློ་གཏོང་ས་དགོངས་པ་བཞེས་ས་དེ་སླེབས་གི་ཡོད་ས་རེད་བསམ་སོང་འདུག་རོ་སྡེ་དབུ་མའི་གི་བུམ་པའི་ཚོགས་པ་བུམ་པ་ཡིན་ཟེར་གྱི་དེ་ལ་མཛུབ་བཙུགས་ཡོད་ས་རེད་བསམ་འདུག་རོ་སྡེ་དབུ་མའི་བུམ་པ་ཚོགས་པ་བུམ་པ་རེད་ཟེར། དེ་བུམ་པའི་ཚོགས་པ་བུམ་པ་ཡིན་ཟེར་དེ་ཡིན་ཏེ་བུམ་པའི་ཆ་ཤས་མ་སོང་བ་མེད་པ་ཕ་ལ་ཚིག་ཐོ་དེ་ཚོགས་པ་ཕ་ལ་རྡོག་རྡོག་ཁྲིད་དེ་ཡ་དེ་བུམ་པ་རེད། རེད་བ། ཅོ་ཚེ་གི་ཆ་ཤས་མ་སོང་བ་མེད་པ་ཚེ་ཕ་ལ་ཚོད་ནས་ལྷོ་ཆ་སོང་འདྲ་ནས་བུ་ཡི་ཅོ་ཚེ་ན་ཞིག་ཕ་ལ་ཚོགས་པ་ཆ་སོང་ཕ་ལ་ཁྲིད་དེ་ཡིན་ཏེ་ཚོགས་པ་དེ་མཐོང་ཡོང་དུས་ལ་བུམ་པ་རེད་ཟེར་བ། ད་ག་ཚོད་ཁོ་བུ་གི་ཚོགས་པ་དེ་བུམ་པ་ཟེར་མཛུབ་བཙུགས་ས་ཚོགས་པ་དེར་བཙུགས་ཏེ་ཤིང་ག་ཟེར། རེད་བ། ད་ངས་བལྟས་ན་དེ་འདྲའི་ན་ཞིག་རེད་འགྲོ་སོང་ལེ། དེ་འདྲའི་ཞིག་བསམ་བློ་གཏོང་ར་ད་ང་ཚོ་ནང་རྒྱའི་ཕ་གི་དེ་དུ་དེ་དེ་འདྲའི་དེ་དུ་དེ་སྣང་ཆ་དེ་དུ་དེ་སྣང་དེ་ཡ་དེ་དེ་དུ་དེ་རེད་བསམ་དེ་ཡ་དེ་རྩ་བ་ཉིད་ནས་རེད་གི་བསམ་སོང་ཞིག་རེད་མི་འདུག་བ། ད་རེད་གི་ཅིག་ད་དེ་རེད་བ། ད་ཁྱེད་རང་ད་གིན་བུམ་པ་སྣང་བསྡད་པ་ནང་བཞིན་བུམ་པ་ཡིན་གཅིག་མཛུབ་བཙུགས་དེ་གི་ད་ཅིག་ར་དེ་ག་ནས་བུམ་པ་རེད། ད་ང་ཚོ་དེ་ཚོ་ལ་དོགས་པ་བྱེད་ངེས་ཟེར་ན་ད་དེ་བུམ་པ་རེད་མེད་ན། བུམ་པ་མིག་གིས་མཐོང་ས་མ་རེད་བ། བུམ་པའི་ལག་པ་ཅུང་རེག་བྱེད་ཡོད་ས་མ་རེད་སོ་སོ་དེ་ཤག་གི་འདུག་ད་གིན་ཅོ་ཚེ་དེ་ལ་བུམ་པ་ཡིན་ཤག་ཤག་ཡོད་རེད་བ། ད་གིན་ཅོ་ཚེ་དེ་ལ་བུམ་པ་ཡིན་ཤག་ཤག་དེ་སྣང་བསྡད་ཡ་དེ། དེ་སྣང་བསྡད་ཡ་དེ་བུམ་པ་མ་རེད་ཟེར་དེ་བཀག་ཡིན་དུས་ལ། ད་འོ་ན་བུམ་པ་ཅི་ནས་མེད་རེད་བས། བུམ་པ་མིག་གིས་ཅི་ནས་མཐོང་གི་མ་རེད་བས། བུམ་པ་ལ་ལག་པ་གིས་ཅི་ནས་ཐོས་ཡ་ཡོད་མ་རེད་བས་བསམ་ཟེར་དེ་ཡོད་རེད་བ། བུམ་པ་མིག་གིས་མཐོང་གི་ཕུ་ནས་མཐོང་གི་རེད། བུམ་པ་མཐོང་ཟེར་ལབ་གི་རེད། ཕུ་འདི་ལ་འཇུག་རེད། བུམ་པ་ལ་འཇུག་ཟེར་ལབ་གི་རེད། དེ་རྣམ་གཞག་དེ་འཐད་གི་ཡོད་རེད། བུམ་པའི་ཆ་ཤས་འམ་དེའི་ཚོགས་པ་དེ་མཐོང་ཡོང་དུས་ལ། ཨ་ནི་བུམ་པ་མཐོང་ཟེར་ཐ་སྙད་འཇུག་གི་ཡོད་རེད། དེ་ལ་ཕར་མཛུབ་ཀྱིས་ཐུག་ལག་པས་ཐུག་ཡོང་དུས་ལ་བུམ་པ་ཐུག་གི་ཡོད་རེད། དེ་ཕར་ཚུར་ཁུར་འགྲོ་རེད། བུམ་པ་ཁུར་ཟེར་གི་ཡོད་རེད། དེ་ཐ་སྙད་འཐད་གི་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་འདི་ལག་པ་ང་མེད་པ་གསལ་བོ་རེད། ལག་པ་ང་མེད་པ་གསལ་བོ་གསལ་རྐྱང་ཡིན་ཙང་ལག་པས་གཞུས་རེད་ངས་གཞུས་ཟེར། ལག་པ་ན་རེད་ང་ན་ཟེར། དེ་རྣམ་གཞག་འཐད་ད། ལག་པ་ན་རེད་ང་ན་བ་དང་ལག་པས་གཞུས་རེད་ངས་གཞུས་ཟེར་རྣམ་གཞག་མི་འཐད་པ་དང་ལག་པ་ང་མ་རེད། དེ་དང་གཅིག་པ་རེད་དེ། ལག་པ་ན་རེད་ང་ན་བ་དང་ལག་པས་གཞུས་རེད་ངས་གཞུས་ཟེར་ཡ། རྣམ་གཞག་འཐད་པ་ནང་བཞིན་ཕ་གི་གི་བུམ་པའི་ཆ་ཤས་ཀྱི་ཚོགས་པ་དེ་མཐོང་ཡོང་དུས་ལ་བུམ་པ་མཐོང་ཟེར་དེ་ཡ། དེ་ལ་ཐུག་དགོས་པ་དང་དེ་ཆགས་འགྲོ་རེད། བུམ་པ་ཐུག་པ་དང་བུམ་པ་ཆགས་ཟེར་བའི་རྣམ་གཞག་འཐད་ཀྱི་ཡོད་རེད། རེད་བ། ཡིན་ན་ཡང་ཕ་གི་གི་ཆ་ཤས་ཀྱི་ཚོགས་པ། ང་ཚོ་བུམ་པ་རེད་བསམ་དེ་ཡིན་དེ་ཕ་ཞིག་བུམ་པ་མ་རེད། ད་ང་དེ་བསམ་ཡིན། ད་དེ་བུམ་པ་མེད་ན། འོ་ཡ་ད་ཐ་སྙད་དུ་ཡང་བུམ་པ་བཀག་ཚར་འདུག་བསམ་ཡིན་ཉེན་ཁ་ཡོད། བསམ་ཡིན། ད་དེ། ཚོགས་པ་གང་ཁོ་ཚོགས་པ་བཀག་བསྡད་ཡ་དེ་དེ་བཀག་གི་ཡོད་ས་རེད་བསམ་དེ་ཤེས་ད་ངས། དེ་ཁོང་ཚོ་བུམ་པའི་ཚོགས་པ་བུམ་པ། ཁོ་ཕུང་པོའི་ཚོགས་པ་གོ་ཟོག་ཟེར་དེ་ཡོད་གི། ཚོགས་པ་དེ་ཁོ་བཀག་རེད་ལ་དེ་སྣང་བ་དེ་བཀག་འགྲོ་གི་མེད་འགྲོ་བསམ་གི་འདུག་ཟེར། དེ་སྣང་བ་དེ་བཀག་འགྲོ་གི་མེད་འགྲོ་བསམ་གི་ཡོད་ཙང་དེ། དེ་ཚོགས་པ་བདག་ཡིན་པ་བཀག་ཡིན་དུས་ལ། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་བཀག་འགྲོ་གི་རེད་བ། རེད་བ། གང་ཟག་གི་ཚོགས་པ་གང་ཟག་བཀག་ཡིན་དུས་ལ། གང་ཟག་གི་ཚོགས་པ་གང་ཟག་བཀག་པ་ཙམ་གྱིས་བདག་མེད་རྟོགས་ཐུབ་ཡོད་མ་རེད་བ། ཐམས་ཅད་ཡོད་ཤེས་བདག་མེད་རྟོགས་ཐུབ་ཡོད་མ་རེད་བ། བྱས་ཙང་ཕུང་པོའི་ཚོགས་པ་དེ་གང་ཟག་བཀག་ཡིན་དུས་ལ། ཨ་ཡ། ཨ་ནི་ད་དུང་གང་ཟག་རང་བཞིན་བཀག་ཐུབ་ཡོད་མ་རེད་ད། བཀག་ཐུབ་མེད་ཡིན་ཙང་གང་ཟག་གཅིག་པོ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་བཀག་ཡོད་དུས་ལ། ཨ་ནི་སྟོང་ཉིད་རྟོགས་ཡ་མེད་འགྲོ་བསམ་ཡོད་དེ། དེ་ཐུགས་ཁུར་བཞེས་ས་གཅིག་གཅིག་ལ་དེ་འདྲའི་ཐོག་ནས་འབྲེལ་བ་མེད་འགྲོ་བསམ་བསམ་འགྲོ་བ་རེད། གང་ལྟར་ཀྱང་། ཁོའི་ཚོགས་པ་ཁོ་བཀག་ཡ་དེ་དང་ནང་གི་ང་ཚོ་ཕ་གི་ཡིན་ཤག་ཤག་ཟེར་ངོས་འཛིན་བསྡད་ཡ་དེ་ཁ་བཀག་ཡ། ག་རེ་ཟེར་ད་ན་དེ། སེམས་ཙམ་པའི་ཕྱི་རོལ་དོན་དུ་གྲུབ་པའི་བུམ་པ། སེམས་ཙམ་པའི་འདོད་པ་ལྟར་གྱི་ཕྱི་དོན་གྲུབ་པའི་བུམ་པ། ཅོག་ཙེ་གི་བུམ་པ། དེ་བཀག་དེ་ཡིན་དེ་ཅི་ཁོང་ཚོ་འདྲ་བོ་དཔེ་འདུག་སོང་སོང་ཡིན། ད་དེ་ལ་དེ་ལ་བསམ་བློ་གཏོང་། དེ་ལས་གོ་བ་ཆགས་ན་སྟོང་ཉིད་གོ་བ་ཆགས་ས་རེད་ཟེར་ད། དེ་ལས་གོ་བ་མ་ཆགས་སྟོང་ཉིད་ཁ་ཁའི་གོ་བ་ཆགས་ས་མ་རེད་ཟེར་ད། གོ་གི་འདུག་ད་འདང་རྒྱག་ན། དེ་ལས་དཔེ་ལ་བསམ་བློ་གཏོང་གོ་གཞི་རེ་བཞིན་ན་ཞིག་ཅིག་ཚོགས་བཞིན་ཡོད་ན་ནི་དེ་ལས་སྟོང་ཉིད་ལ་གོ་བ་ཆགས་ས་རེད་ཟེར། རེད་བ། བསམ་བློ་ཞིག་གཏོང་བཞིན་ཡོད་ས་རེད། དེ་ལ་ཁ་ཁའི་འཆར་གཞི་མེད་དེ་ངས་ཨ་ནི་ཚོར་སྣང་མེད་དེ་གི་ཡིན་ན་སྟོང་ཉིད་ཕར་ཞིག་གོ་བ་ཡོང་སྲིད་ས་མ་རེད་ཟེར། བྱས་ཙང་དེའི་ཐོག་ལ་བསམ་བློ་ཡང་ཡང་གཏོང་གི་ཡོད་རེད་ཤག་སོང་ཡང་ན་ཞུ།